ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་ཅི་རེད་ཟེར་ཙམ་པ། ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་རེད་ནི་རེད། ད་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་གསར་ཤོས་བྱས་པ་འདི་ལ་དགྲ་ལན་ཚུལ་དུ་ཡང་ཨི་རན་གྱིས་ཕར་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ལ་དྲག་རྒོལ་ཚབས་ཆེན་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་12ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་དང་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་དེ་ད་ཛ་དྲག་ཇེ་ཆེར་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་ད་དེ་འདྲ་ཡིན་ན་ནི། དེ་རིང་ཞོགས་པ་འདྲ་ད་དེ་འདྲའི་བརྩིས་ན་ཕལ་ཆེར་འགྲིག་གི་མི་འགྲོ་བསམ་བསམ་ཅིག་ད་ཕ་ནི་དང་འདི་ནི་ཤར་ནུབ་ཀྱི་དུས་ཚོད་མི་འདྲ་ཚར་དུས། ཨ་མི་རི་ཀ་གིས་ད་ཨི་རན་གྱི་ཐོག་ལ་དྲག་རྒོལ་ཐེངས་གསུམ་པ་ཅིག་བྱས་པའི་དེ་འདྲ་གི་གནས་ཚུལ་རེད་འདི་ལ་རེད། དེ་དྲག་རྒོལ་དེ་འདྲ་ཡིན་ན། སྔོན་མ་དྲག་རྒོལ་གཉིས་ལས་ཀྱང་ཚབས་ཆེ་ཟིག་གི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨི་རན་གྱིས་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལོག་ཡ་དེ་བཀག་སྡོམ་བྱེད་རྒྱུ་དང་གྲུ་གཟིངས་གཅིག་ལ་ཡང་དྲག་རྒོལ་བྱས་པའི་དེ་གི་རྒྱུ་མཚན་གཙོ་བོར་བརྟེན་ནས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ཨི་རན་གྱིས་འདི་ལ་དགྲ་ལན་ཡང་དྲག་རྒོལ་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་དགྲ་ལན་གྱི་དྲག་རྒོལ་དེ་འདྲ་ཡིན་ན་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་མང་པོ་ལ་ད་རེས་ཨི་རན་གྱིས་དྲག་རྒོལ་བྱས་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་དང་འབྲེལ་ཨི་རན་གྱི་དམག་དཔུང་IRGC་ལབ་ཡ་འདི་གིས་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་ད་རེས་ཀྱི་དྲག་རྒོལ་འདི་འཕུར་གྲུ་དང་འབར་མདེལ་ཟུང་འབྲེལ་གྱི་ཐོག་ནས་དྲག་རྒོལ་ཡིན་པ་དང་། དེ་དེ་འདྲ་ཡིན་ན་ཨ་མི་རི་ཀ་གིས་ཨ་ནི་བྱ་སྤྱོད་ངན་པ་གི་འོག་ནས་ད་དྲག་རྒོལ་བྱས་པ་འདི་ལ་དགྲ་ལན་གྱི་ཚུལ་དུ་ཁོ་རང་ཚོ་གིས་ཕར་དྲག་རྒོལ་བྱས་ཡིན་ཟེར་གྱི་རེད་པ། གཙོ་བོ་དེ་འདྲ་བྱས་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་ད་རེས་དྲག་རྒོལ་བྱེད་ས་གི་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་ག་ནང་ག་ནང་རེད་འདུག་ཟེར་ཙམ་པ། རྒྱལ་ཁབ་ཁ་ཊར་རྒྱལ་ཁབ་དང་བྷ་རེན། UAE་ལབ་ཡ་ཅན། དེ་ནས་ཁུ་ཝེད། ཇོར་ཌན། ད་དེ་ཚོ་ནང་ལོགས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན། འདི་ཚོ་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་དམག་སྒར་དེ་ཚོ་ལ་དམིགས་གཏད་བྱས་ནས་དྲག་རྒོལ་བྱས་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་གནས་ཚུལ་གསལ་ཁ་མེད་པ་དེ་ཁོ་རང་ཚོ་གི་འབར་མདེལ་དང་འཕུར་གྲུ་གྲངས་ཀ་ག་ཚོད་རྒྱག་མེད། དེ་ནས་དམིགས་གཏད་ག་ཚོད་ཙམ་བྱས་ཡོད་མེད་ཟེར་གྱི་དེ་གསལ་ཁ་མེད་པའི་དེ་འདྲའི་གནས་ཚུལ་རེད་དེ་ཤག་ཨ་མི་རི་ཀ་འདྲ་ཡིན་ན། ད་རེས་ཀྱི་ཁོ་རང་ཚོ་གི་དྲག་རྒོལ་ཐེངས་གསུམ་པ་དེ་སྔོན་མ་དང་མ་འདྲ་བ་གི་དྲག་རྒོལ་ཚབས་ཆེ་བ་ཅིག་ཡིན་པ། ཨ་ནི་དམིགས་གཏད་ཡིན་ན་ཨ་ནི་140་ཙམ་དམིགས་གཏད་ཟེར་དུས་ཙམ་པ་ད་ཁོ་རང་ཚོ་དྲག་རྒོལ་བྱེད་ས་གི་དམིགས་བསལ་གྱི་ས་ཆ་ལྟེ་གནས་དེ་འདྲ་ཡོད་ལེ་རེད་པ། དེ་འདྲ་མི་འདྲ་བ་140་ཙམ་ལ་ལྟེ་གནས་རྒྱབ་པ་ཟེར་ནས་གང་ལྟར་དེ་འདྲ་ཅིག་བཤད་ནི་ལ་རེད། ཡིན་པ་ཡིན་ན་ད་ཨི་རན་གྱི་དེ་དང་འབྲེལ་བའི་གི་གསལ་ཁ་མེད་པ་ཡིན་པ་ཡིན་ན་རྒྱལ་ཁབ་དེ་ཚོ་གི་ཐོག་ལ་དྲག་རྒོལ་བྱས་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ལ་ནི་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། དམིགས་བསལ་གྱི་ཅིག་མི་ཤི་རྨས་ག་ཚོད་བཏང་ཡོད་མེད་ཟེར་དེ་ཚོ་གསལ་ཁ་མེད་པ་ཡིན་པ་ཡིན་ན་ཀྱང་གནས་ཚུལ་མང་པོ་ཐོན་བསྡད་ཀྱི་ཕྱིར་ཟེར་ན། ཐད་ཀར་ཨི་རན་གྱིས་འབར་མདེལ་དང་འཕུར་གྲུ་གི་དྲག་རྒོལ་འགའ་བྱས་པ་རྒྱལ་ཁབ་དེ་ཚོ་ནང་ལོགས་ལ། དེ་ནས་དྲག་རྒོལ་ཕོག་མ་ཐུབ་ཡག་གི་ཁོ་རང་ཚོ་གི་འཕུར་གྲུ་དང་འབར་མདེལ་དེ་འདྲས། རྒྱལ་ཁབ་དེ་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གིས་མར་བར་སྣང་ཁ་ནས་ནུས་མེད་གཏོང་འོང་དུས་འདི་གི་ཞིག་རོ་མང་པོ་ཅིག་མར་ས་ལ་ལྷུང་ནས་དེ་དེ་གི་ཁང་པ་ལ་རྒྱབ་རྒྱུ་དང་མི་ལ་རྒྱབ་རྒྱུ་གི་དེ་འདྲ་གི་ཐོག་ནས་ཡང་མི་ཤི་རྨས་གཏོང་རྒྱུ་དང་། ཁང་པ་གཏོར་སྐྱོན་ཐེབས་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོད་ས་རེད། དཔེ་འདྲ་ཆ་བཞག་ན་ཁ་ཊར་རྒྱལ་ཁབ་གཅིག་པོ་ནང་ལ་ཡིན་ན་མི་གསུམ་ཙམ་ཅིག་བསད་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ན་ཞིབ་ཕྲ་གི་གནས་ཚུལ་མི་ཤི་རྨས་ག་ཚོད་བཏང་ཡོད་མེད་ཟེར་རྒྱུ་རེད་པ། དེའི་དང་ཨ་ནི་ཅིག་གཏོར་རྒོལ་ད་ཅིག་ཁང་པ་མང་པོར་བཏང་ཡོད་པའི་གི་གནས་ཚུལ་རེད་མ་གཏོགས་པའི་གི་ཨ་ནི་ག་ཚོད་ཙམ་ཚབས་ཆེན་བཏང་ཡོད་མེད་ཟེར་རྒྱུ་དེ་གསལ་ཁ་མེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དང་མཉམ་དུ་ད་ལྟ་ཨི་རན་གྱི་ད་གྲོས་ཚོགས་ཀྱི་ཚོགས་གཙོ་གྷ་ལི་བཱབ་ལབ་ཡ་རྒད་པོ་འདིས་ག་རེ་བཤད་གི་འདུག་ཟེར་ཙམ་པ། ད་ཨ་མི་རི་ཀ་གི་ཕྱོགས་གཅིག་ལ་ལྷུང་ནས་ད་གྲོས་མོལ་བྱེད་རྒྱུ་ཟེར་རྒྱུ་རེད་པ། འདིའི་གི་ལེའུ་འདྲ་དེ་མ་སོང་ན་རྫོགས་ཚར་རེད། ད་དེ་ལབ་དུས་ཙམ་པ་རྡོག་རྡོག་ཅི་བཤད་ཟེར་ན། ད་ཁོ་གཉིས་བར་རུ་ད་ལྟ་གྲོས་མོལ་འདྲ་ཅིག་ཡིན་ལ་མིན་ལ་ཅིག་འགྲོ་བསྡད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་མ་ཟད། ད་ཨ་མི་རི་ཀ་གི་དེ་སྔོན་དྲག་རྒོལ་མུ་མཐུད་ནས་ཐེངས་མ་གཉིས་ཙམ་བྱས་ཡོང་དུས་ནི། ཌོ་ནལ་ཊམ་གྱིས་ཡང་ནས་བསྐྱར་དུ་བཤད་ཀྱི་ཅི་རེད་ཟེར་ན། ད་ཨི་རན་གྱིས་གྲོས་མོལ་བྱེད་རོགས་གྱིས་ཟེར་ནས་རྦད་དེ་ཞུ་བ་འཐེན་གྱི་འདུག་དེ་ཡིན་ཙམ་པ་ཁོ་ག་རེ་ལབ་ཡིན་ཟེར་ན། ད་གྲོས་མོལ་བྱས་ན་འགྲིག་གི་རེད། ཡིན་པ་ཡིན་ནའི་ད་ཕན་ཚུན་མེ་འཕེན་མཚམས་འཇོག་ཟེར་གྱི་དེ་ཚོ་ཨ་ནི་སྔོན་མ་ནང་བཞིན་གྱི་ཡོང་ལེ་མ་རེད། དེ་གི་དུས་ཚོད་དེ་ཡོལ་ཚར་རེད་ཟེར་ནས་ཁོ་སྐད་ཆ་དེ་འདྲ་བཤད་ཡིན་ཟེར་ནས། ད་གང་ལྟར་དེ་འདྲ་བཤད་གི་འདུག་ཡིན་པ་ཡིན་ནའི་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན་དེ་འདྲ་ཅི་ཟེར་གི་རུ་ཁོ་རང་ཚོ་གི་རེ་བ་ཞུས་མེད་པ་མ་ཟད། ཨ་ནི་ཅིག་མ་འོངས་པར་ཡིན་ན་ད་དེ་འདྲ་གི་ཞུ་རྩིས་མེད་པ། རྒྱུ་མཚན་ཅི་ཟེར་ན་གྲོས་མོལ་འདི་ཡིན་ན་ཨ་མི་རི་ཀ་གི་འདོད་པ་གཞིར་བཟུང་གི་འགྲོ་བསྡད་ལེ་རེད་མ་གཏོགས། ཨ་ནི་ཁོ་རང་ཚོ་གི་ཅིག་དམིགས་བསལ་གྱི་ཆ་རྐྱེན་དང་དེ་འདྲ་གི་ཐོག་ལས་བཏོན་ནས་མ་ཡིན་པ་ཟེར་ཡོང་དུས་ཙམ་པ། ད་དེ་གི་ཕྱོགས་ལྷུང་གི་ད་ཕྱོགས་གཅིག་ཏུ་ལྷུང་བའི་གི་ད་གྲོས་མོལ་ཟེར་རྒྱུ་འདི་ཨ་ནི་ཅིག་ཡོང་རྒྱུ་མེད་པ། དེ་འདྲ་ཅིག་ཡིན་དུས་ཨ་ནི་དེ་ལ་དཔག་པའི་གི་ཕར་ལས་ལད་མོ་ཟེར་རྒྱུ་རེད་མ་གཏོགས་པའི་གི་ཨ་ནི་ཅིག་ཨ་མི་རི་ཀ་གི་དྲག་རྒོལ་འདི་འདྲ་བྱས་པའི་གི་འོག་ནས་ཁོ་རང་ཚོ་གི་ འདོད་པ་མེད་བཞིན་དུ་ཁས་ལེན་དེ་འདྲ་བྱེད་ཀྱི་མ་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བཤད་ཡོད་པ་མ་ཟད། ད་གཙོ་བོ་ཐུག་བསྡད་ས་གཅིག་དེ་འཛམ་གླིང་གི་ཆུ་ལམ་བཀག་ཆ་འདི་རེད་ནས་དུས་ཨ་མི་རི་ཀ་གིས་ད་དྲག་རྒོལ་བྱེད་ཀྱི་འཛམ་གླིང་གི་ཆུ་ལམ་བཀག་ཆ་འདི་ཨི་རན་བཀག་སྡོམ་མེད་པ་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་ཚོ་ལ་ངེས་པར་དུ་ཞབས་ཞུ་བྱེད་ཆོག་དགོས་རྒྱུ་ཟེར་ནས་དེ་བཤད་ནི་ལས་མི་རེད། ད་ཨི་རན་གྱིས་ཡིན་ན་ཨ་ནི་དེའི་རྩ་བ་ཉིད་ནས་ཡོང་ཐབས་མེད་རྒྱུ། ཨ་ནི་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་འཛམ་གླིང་གི་ཆུ་ལམ་བཀག་ཆ་ཧོར་མུ་ཛི་ནས་འགྲོ་དགོས་ཡོད་ན་ངེས་པར་དུ་ཨི་རན་གྱི་བཀོད་ཇུས་བསྟན་པ་ནང་བཞིན་འདི་གི་འོག་ནས་འགྲོ་ཡ་རེད་མ་གཏོགས་པ་གི་འདི་མ་ཡིན་པ་གི་ཨ་ནི་ཆུ་ལམ་གྱི་ཐོག་ནས་འགྲོ་བ་ཡིན་ན་དེའི་ཁྲིམས་འགལ་གྱི་ངོས་འཛིན་བྱས་ནས་དྲག་རྒོལ་བྱེད་རྐྱང་བྱེད་ཀྱི་ཡིན་ཟེར་ནས་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། དེ་ད་ལྟ་ཡིན་ན་ཨི་རན་གྱིས་བཤད་རྒྱུ་དེ་འཛམ་གླིང་གི་ཆུ་ལམ་གལ་ཆེན་འདི་སྒོ་བརྒྱབ་ཟིན་པ་དེ་གི་ཐོག་ལ་གྲུ་གཟིངས་སླེབས་ན་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ། ཨ་མི་རི་ཀ་གི་ཉེན་བརྡ་གཏོང་བའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གི་འཛམ་གླིང་གི་ཆུ་ལམ་བཀག་ཆ་ཧོར་མུ་ཛི་གློད་ཡ་འདི་སྒོ་ཕྱེ་རྒྱུ་དང་འདི་ལ་བཀག་སྡོམ་མི་བྱེད་པ་གང་ཡང་མ་ཡིན་པ་འདི་གཙོ་བོ་ཨི་རན་གྱི་བཀོད་ཇུས་བསྟན་པའི་འོག་ནས་འགྲོ་དགོས་རེད་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་པ་ད་ད་ལྟ་ཁོ་གཉིས་བར་གྱི་གནས་ཚུལ་འདི་འདྲ་ཡིན་ནམ་ད་ཆི་ཟེར་དགོས་རོགས་ཀྱིས། དམག་འཁྲུག་གི་འབྱུང་རྩ་འདི་རྩ་བ་ཉིད་ནས་སེལ་མི་ཐུབ་དུས་དེ་ནི་དམག་འཁྲུག་མུ་མཐུད་ནས་འགྲོ་རྒྱུ་རེད་མ་གཏོགས་པའི་གནས་སྟངས་གང་ཡང་ཅིག་མེད་པའི་གི་ཛ་དྲག་འགྱུར་བཞིན་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་བྱས་དེ་ཡིན་ཙང་མ་ནས་དེ་འདྲ་རྒྱལ་ཁབ་གནས་ཚུལ་སོང་ང་ཚོ་མཉམ་ད་ལྟ་ཡང་གློག་ཤོང་གི་ཐོག་ནས་གསར་པ་ཤེས་རྒྱུ་གི་རིགས་གཏན་གཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།